གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་པ། རྣམ་པར་ཤེས་པའི་ཕུང་པོ་ལྔ་པོ་དེ་དང་གང་ལྟར་ཕུང་པོ་ལྔ་དང་སྒྱུ་མ་ལྔ་འདྲར་ཤེས་ཤིང་། ཕུང་པོ་ལྔ་དེ་སྒྱུ་མ་དང་འདྲ་བར་ཤེས་པ། སྒྱུ་མ་གཞན་དང་ཕུང་པོ་གཞན་དུ་མི་བྱེད་པ་ཟེར། ད་དབྱེ་བ་མི་བྱེད་པ། ད་ལྟ་ཤེས་རབ་སྙིང་པོ་མདོ་ནང་ལ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཞེས་པའི་སྟོང་ཉིད་བཞི་སྦྱོར་གྱི་དོན་དག་དེ། ཕུང་པོ་གཞན་དང་སྒྱུ་མ་གཞན་དུ་མི་བྱེད་པ། སྣ་ཚོགས་འདུ་ཤེས་བྲལ་ཞིང་ཉེ་བར་ཞི་སྤྱོད་པ། འདུ་ཤེས་བྲལ་ཞིང་ཞེས་པའི་འདུ་ཤེས་དེ་མཚན་འཛིན་གྱི་འདུ་ཤེས་དང་བྲལ་བ། ཐོག་མའོ། དབུས་སོ། བར་རོ། ཐ་མའོ། གཟུགས་སོ། སྒྲའོ། དྲི་རོ། རེག་བྱའོ་ཞེས་པའི་གི་བློ་ཡིས་གཟུགས་གཟུགས་སུ་ཞེན་པ། སྒྲ་སྒྲ་རུ་དོན་དུ་ཞེན་པའི་གི་དེ་འདྲའི་ཅིག་ཞེན་པ་དེ་དང་བྲལ་ན་གསུང་བ་རོ། ཕུང་པོ་གཞན་དང་སྒྱུ་མ་གཞན་དུ་མི་བྱེད་པ། སྣ་ཚོགས་འདུ་ཤེས་བྲལ་ཞིང་། འདུ་ཤེས་ཞེས་པ་དང་སྤྱིར་བཏང་ང་ཚོ་སེམས་ཀྱི་འདུ་ཤེས་པ་ཙམ་ལ་གོ་རྒྱུ་མ་ཡིན་པ། དོན་དུ་ཞེན་པ། མཚན་མར་ཞེན་པ། ཡོད་པར་ཞེན་པ། དོན་ལ་ཡོད་པ་དང་མཚན་མར་ཞེན་པའི་འདུ་ཤེས་དང་བྲལ་ཞིང་གསུང་བ། དགག་བྱ་དེ་རེད་བ། ད་དགག་བྱ་དེ་དོན་དུ་ཡོད་པ་དེ་དགག་བྱ་རེད། དོན་དུ་ཨེ་ཡོད་ན་དོན་དུ་མེད། དོན་དུ་མེད་ཀྱང་དོན་དུ་ཡོད་པར་ཞེན་པ་རེད་བ། འོ་དེ་འདྲ་ཡིན་དུས་དགག་བྱ་དེ་ཁོ་དོན་དུ་ཡོད་པ་དེ་རེད། དོན་དུ་ཡོད་པ་མེད་ཀྱང་དོན་དུ་ཡོད་པ། བདེན་གྲུབ་མེད་ཀྱང་བདེན་གྲུབ་དེ་རིགས་པའི་དགག་བྱ་ཆགས་བསྡད་ཀྱི་ཡོད་རེད། ད་དགག་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་འདུ་ཤེས་ཟེར་དོན་དུ་ཡོད་རེད་བསམ། དོན་དུ་ཨེ་ཡོད་ན་དོན་དུ་མེད། དོན་དུ་མེད་པ་ཙམ་ཞིག་གིས་གོ་མི་ཆོད་པ། གང་ཡིན་ཞེ་ན་དོན་དུ་མེད་ཀྱང་དོན་དུ་ཡོད་པར་ཞེན་པ་དེ་ད་དཀའ་ངལ་ཆེ་ཤོས་དེ་དེ་རེད། ལྷན་སྐྱེས་ཀྱི་བདེན་འཛིན། དཀའ་ངལ་ཆེ་ཤོས་དེ། ཁོ་ཀུན་བརྟགས་བདེན་འཛིན་དེ་ཚོ་ད་ལས་སླ་བོ་རེད་སྤང་ཡ། ཡིན་ན་དཀའ་ལས་ཁག་ཤོས་ང་ཚོ་དེ་ལྷན་སྐྱེས་ཀྱི་བདེན་འཛིན་དེ་རེད་བ། ཐོག་མེད་ནས་ང་རང་ཚོ་སེམས་རྒྱུད་ལ་ཡ་གཤིས་ལ་གཅིག་གི་ངང་ངམ་ཤུགས་ཤུགས་ཀྱིས། གྲུབ་མཐའ་ལ་ཞུགས་དགོས་ཀྱི་མི་འདུག་སློབ་སྦྱོང་བྱེད་དགོས་ཀྱི་མི་འདུག་མི་གཅིག་ལ་བརྟེན་ནས་སློབ་སྦྱོང་བསགས་པ་ལ་ཐོག་ནས་ང་ཚོ་ལྷན་སྐྱེས་བདེན་འཛིན་གྱི་སློབ་སྦྱོང་བྱེད་དགོས་ཀྱི་མི་འདུག་བ། ཀུན་བརྟགས་བདེན་འཛིན་ཟེར་ཡ་དེ་ད་ཁོ་གྲུབ་མཐའ་ལ་ཞུགས། ཨ་ནི་ཕྱིན་ཅི་ལོག་པའི་བཤེས་གཉེན་ཅིག་བསྟེན། དེ་ཚོའི་མདུན་ནས་བལྟ་ཡོང་དུས་ཁོ་ཀུན་བརྟགས་ཀྱི་བློ་དེ་ཁོ་སློབ་སྦྱོང་བྱས་ནས་གྲུབ་མཐའ་གསར་པ་གསར་པ་དཔེར་ན་རྟག་གཅིག་རང་དབང་ཅན་གྱི་བདག་ལ་སོགས་པ་དེ་གྲུབ་མཐའ་ལ་བརྟེན་ནས་ཕྱིན་ཅི་ལོག་པའི་ལོག་རྟོག་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་གིས་ང་ཚོ་ལ་སྐྱོན་ཆེན་པོ་བཟོ་གི་ཡོད་མ་རེད། དེ་སྤང་ཡ་ལས་སླ་པོ་རེད། ད་དཀའ་ལས་ཁག་ཤོས་དེ་ག་རེ་ཟེར་ན། མིང་དོན་དང་འབྲེལ་བ་རྩ་ནས་མི་གོ་བ། སྒྲ་དོན་འདྲེས་འཛིན་ལ་བརྟེན་ནས་སྐྱེ་མ་གོ་བ། ངང་ངམ་ཤུགས་ཤུགས་ཀྱིས་ཐ་ན་འབུ་གྲོག་སྦུར་ཡན་ཆད་ལ་སེམས་རྒྱུད་ལ་ཡོད་བསྡད་ཡག་གི། ཉེས་པ་ཐམས་ཅད་འབྱུང་ས་གི་གཞིའམ། སྐྱོན་ཐམས་ཅད་ཡོང་ས་གི་གཞི་ཡི་རྩ་བ་དེ། མིང་དང་འབྲེལ་བ་མ་གོ་བ། དོན་ལ་བསམ་བློ་བཏང་མ་གོ་བ། ཐ་སྙད་ལ་བསམ་བློ་བཏང་མ་གོ་བ། དཔེ་ལ་བསམ་བློ་བཏང་མ་གོ་བ། རིགས་པ་ལ་བསམ་བློ་བཏང་མ་གོ་བ། སྒྲུབ་བྱེད་ལ་བརྟེན་མ་གོ་བ། ཁོ་ངང་ངམ་ཤུགས་ཤུགས་ཀྱི་ནུས་པ་ཅིག་ཡོད་རེད། ཉེས་པ་ཕྱི་མ་ཕྱི་མ་ཐམས་ཅད་ཀྱི་རྩ་བ། འོ་དེ་ལ་ལྷན་སྐྱེས་ཀྱི་བདེན་འཛིན། ཇི་སྲིད་དེ་ལྟ་བུའི་གི་ཕྱིན་ཅི་ལོག་པའི་གི་གཏི་མུག་བདེན་འཛིན་དེ་ཡོད་ན། ཇི་སྲིད་དེ་ལྟ་བུའི་བདེན་འཛིན་གྱི་བློ་ཡོད་ཀྱི་རིང་ལ། རྟེན་འབྲེལ་ཡང་དག་པར་རྟོགས་པའི་བློ་ཡོང་གི་མ་རེད། ད་རྟེན་འབྲེལ་ཡང་དག་པར་རྟོགས་པའི་གི་བློ་ཡོང་བར་བྱེད་པ་ལ། དང་པོ་རིགས་པའི་དཔྱད་པ་ཡང་དག་པ་ལ་ཞུགས་ནས་དེའི་གི་ཚུལ་ལ་དཔྱད་ནས་རྟེན་འབྲེལ་ཡིན་པ་ངེས་དགོས་རེད། རྟེན་འབྲེལ་ཡིན་པ་བློ་ཡིས་ངེས་ན་ངེས་ཚོད་ལ། དེ་ནས་ང་རང་ཚོ་བློ་ངོ་ལ་ཡ་ད་རྒྱུ་རྐྱེན་ཐམས་ཅད་གཟུགས་བརྙན་ཙམ་དུ་ཤར་བ་ཟེར་ཡ་དེ་ཡོང་གི་ཡོད་པ་ཡིན་དུས། ཚིག་གཉིས་པ་དེ་ལ་རྒྱུ་རྐྱེན་གཟུགས་བརྙན་ཤར་བ་དང་། ཟབ་པོ་ཡོད། དེ་ནང་ལ་དབུ་མའི་གི་ལྟ་བ་ཆ་ཚང་བཤད་ཐུབ་ཀྱི་ཡོད་རེད། འཛིན་པའི་རྙོག་པ་དྭངས་པ་དང་། རྒྱུ་རྐྱེན་གཟུགས་བརྙན་ཤར་བ་དང་། ད་རྒྱུ་རྐྱེན་གཟུགས་བརྙན་ཤར་ན་ང་ཚོ་ལ་ཕན་ཐོགས་ག་རེ་ཡོད་རེད། ཁེ་བཟང་ག་རེ་ཡོད་རེད་ཟེར་བཤད་པ་ཡིན་ན། ད་སྐྱིད་པོ་ཡོད་རེད། སྐྱིད་པོ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། སྔོན་མ་སྐྱིད་པོ་མེད་པ་དེ་ཆགས་སོགས་ཉོན་མོངས་པའི་གི་བློ་ཡི་གཞན་དབང་དུ་འགྲོ་ཡོང་དུས་ང་ཚོའི་སེམས་ལ་དཀའ་ངལ་ཡོད་རེད། དཀའ་ངལ་ཡོད་དེ་སེམས་དེ་རང་དབང་མེད་པ་བཟོས་པ་རེད། རང་དབང་མི་འདུག་ང་ཚོའི་སེམས་ལ་རང་དབང་ཡོད་མ་རེད། གང་བསམ་པ་དེ་འགྲུབ་ཀྱི་མི་འདུག་གང་མ་འདོད་པ་དེ་ནི་སླེབས་ཡོང་གི་འདུག་དེ་འདྲ་གི་ཅིག་ཞེ་འདོད་དང་ལག་ལེན་འདི་རྟག་པར་ཕྱིན་ཅི་ལོག་ཏུ་འགྲོ་བསྡད་ཡ་དེ་སུས་བཟོས་པ་རེད་ཟེར་ན། ཕྱིན་ཅི་ལོག་པའི་ལོག་རྟོག་གི་དབང་གིས་བྱུང་བ་རེད། དེ་ལྟར་ལེགས་པར་ཡང་དག་པར་དཔྱད་པས་བློ་དོན་དུ་ཞུགས་ནས། ཡིན་ལུགས་ཇི་ལྟ་བ་བཞིན་དུ་ཤེས་པའི་བློ་སྟོབས་རྒྱས་པས། དེའི་ངོར། བློ་དེའི་ངོ་ལ་ཆོས་ཐམས་ཅད་རྒྱུ་རྐྱེན་ཙམ་གྱི་གཟུགས་བརྙན་དུ་ཤར་བ་མཐོང་ཡོང་དུས། གང་ལ་ཡང་ཞེན་ཆགས་མེད་པར་དམིགས་པའི་གཏད་སོ་དེ་ནི་ཞིག་སོང་བ་དང་། དེ་བར་དུ་ཞིག་ཡོད་མ་རེད། ད་གཏད་སོ་ཞིག་ཡིན་ཟེར་ལབ་པ་རེད་མ་གཏོགས། དམིགས་པའི་གཏད་སོ་ཞིག་ཐུབ་ཡོད་མ་རེད། དམིགས་པ་ཞིག་ཐུབ་ཡོད་མ་རེད། གནས་པ་ཞིག་ཐུབ་ཡོད་མ་རེད། འཛིན་པ་ཞིག་ཐུབ་ཡོད་མ་རེད། གང་ལ་ཞེན་པ་དང་འཛིན་པ་ཞིག་དགོས་ན། ཞེན་སའི་ཡུལ་དེ་རང་བཞིན་མེད་པ་ཤེས་ན། དེ་འཛིན་བྱེད་ཀྱི་བློ་ཡང་བག་ལ་ཞ་བར་འགྲོ་ཡ་དེ་ད་ ཐེག་པ་ཆེན་པོའི་སྐབས་སུ་ལ་ཡ་སྒོམ་གྱི་དངོས་གནས་ཀྱི་གནད་འདྲ་དེ་ན་ཡོང་གི་ཡོད་རེད་བ། མདོ་སྡེ་རྒྱན་གྱི་ནང་དུ་གསུངས་པ་ལྟར་དུ། སེམས་ལས་གཞན་མེད་པ་ནི་བློས་རིག་ནས། དེ་ནི་སེམས་ཀྱང་མེད་པ་ཉིད་དུ་རྟོགས། བློ་དང་ལྡན་པས་གཉིས་པོ་མེད་རིག་ནས། གཉིས་ཀ་མེད་རིག་ནས། ཡུལ་དང་ཡུལ་ཅན་གཉིས་ཀ་མེད་པར་རིག་ནས། དེ་མི་བདེན་པ་ཆོས་ཀྱི་དབྱིངས་ལ་གནས། གསུངས་པ་ལྟ་བུ་གི་ད་སྐབས་དེ་དུས་དེ་ནི་རྒྱུ་རྐྱེན་གཟུགས་བརྙན་ཤར་བ་མཐོང་ཐུབ་ཀྱི་རེད། རྒྱུ་རྐྱེན་གཟུགས་བརྙན་དུ་ཤར། ཆོས་ཐམས་ཅད་རྟེན་འབྲེལ་ཙམ་དུ་ཤེས། ཆོས་ཐམས་ཅད་མིང་ཙམ་བརྡ་ཙམ་ཐ་སྙད་ཙམ་ཞིག་མ་གཏོགས་དོན་དུ་མ་གྲུབ་པར་ཡང་དག་པར་ངེས་པ། ཤེས་པ་ཙམ་མ་རེད་ལ། ངེས་པ་ཟེར་ཚིག་དེ་གལ་ཆེ་བ་ཡོད་རེད། ངེས་ཤེས་ཟེར་དུས་ང་ཚོ་དུས་རྒྱུན་ང་ངེས་ཤེས་སྐྱེས་སོང་ཟེར་ལབ་པ་རེད་མ་གཏོགས། ལེགས་པར་བརྟགས་ན་ཕྲ་བའི་གི་ཚུལ་ལ་བརྟགས་ན་ཤེས་པ་ཟེར་དེ་རགས་པ་ཙམ་ཞིག་རེད་ལ། ཤེས་པ་དེ་དཔེར་ན་ཐོས་པའི་གི་ཐོག་ནས་ཤེས་ཐུབ་ཀྱི་རེད། བསམ་པའི་ཐོག་ནས་ཤེས་ཀྱི་རེད་དེ། ཡིན་ན་ཡང་སྒོམ་གྱི་ཐོག་ནས་ཤེས་པ་ཙམ་མ་ཡིན་པ་ངེས་པ་སྐྱེ་དགོས་པ་རེད། ངེས་པ་སྐྱེ་དགོས་པ། ངེས་པ་ཟེར་ཚིག་དེ་ག་པར་གོ་ཟེར་ན་གདེང་རེད། རྫོགས་ཆེན་གྱི་སྐབས་སུ་ངོ་རང་ཐོག་ཏུ་འཕྲོད། ཐག་གཅིག་ཐོག་ཏུ་ཆོད། སྒོམ་གྲོལ་ཐོག་ཏུ་བཅའ་ཟེར་ཡ་དེ་སྒོམ་གྲོལ་ཐོག་ཏུ་བཅའ་ཡ་ལ་ངེས་པ་དགོས་ཀྱི་ཡོད་རེད། ངེས་པ་མེད་ན་ཤེས་པ་ཙམ་ཞིག་ཕན་མ་སོང་བ། དེ་ཡིན་དུས་ངེས་པ་ཟེར་ཡ་ཚིག་དེ་རྐྱེན་གང་འདྲ་ཅིག་ལ་བརྟེན་དང་ཚད་གང་འདྲ་ཅིག་གི་ཐོག་ནས་ངེས་པ་དེ་སླེབས་ཐུབ་ཀྱི་རེད་ཟེར་ན། རྐྱེན་གྱིས་བསྒྱུར་མ་ཐུབ་པ། རང་གིས་སྔར་ཤེས་པ། སྔར་རྟོགས་པ། སྔར་ཁོང་དུ་ཆུད་པའི་དོན་དེ། ཕྱི་ཡི་རྐྱེན་སྣང་བ་སྣ་ཚོགས་པ་དང་ནང་གི་རྐྱེན་རྣམ་རྟོག་སྣ་ཚོགས་པའི་གི་རྐྱེན་གྱིས་བསྒྱུར་མ་ཐུབ་པ། ཇི་ཙམ་གྱིས་རྐྱེན་སྣང་སྣ་ཚོགས་པ་ཤར་ན་ཡང་རང་གི་མཚན་ཉིད་དེ་ཁོ་ན་ཉིད་ཀྱི་གནས་ལུགས་དེ་ཀྲོག་གེ་བསྡད་ཐུབ་ནས་འགྱུར་བ་མེད་པ་རི་ཡི་རྒྱལ་པོ་ལྟ་བུ་དང་རི་རབ་ལྟ་བུ་ཞིག་གནས་ཐུབ་ན། ངེས་པ་ཟེར་ཚིག་དེ་དེ་རེད། ངེས་པ་ཟེར། ངེས་ཟེར་དུས་ད་འཕྲོག་མི་ཐུབ་པ། གཞན་གྱིས་འཕྲོག་མ་ཐུབ་པ་རེད། དེ་ལྟ་བུ་མི་འཕྲོག་པའི་བློ། ཤེས་རབ་རྣམ་པར་དག་པ་ཞིག་རྒྱུད་ལ་ལྡན་ན། གསུམ་པ་དེ་ལ་ཕྲ་མོའི་འདོར་ལེན་ཤེས་པ་དང་། དེ་བླང་དོར་ལ་སྤྲོ་བ་ཡོང་གི་ཡོད་རེད། དགེ་བ་ད་དུང་ཡང་སྒྲུབ་པ། སྡིག་པ་ད་དུང་ཡང་སྤང་བ། བསོད་ནམས་ཀྱི་ཚོགས་ད་དུང་ཡང་བསགས་པ། སྒྲིབ་པ་ད་རུང་ཡང་སྦྱངས་པ། ཚོགས་བསགས་སྒྲིབ་སྦྱང་། དགེ་སྒྲུབ་སྡིག་སྤོང་དེ་ཇི་ཙམ་སྟོང་ཉིད་ཟབ་མོ་དང་རྟེན་འབྲེལ་ཟབ་མོ་ལ་ངེས་ཤེས་རྙེད་ཡོང་དུས་དེའི་ཚོད་ཀྱིས་ད་དུང་ཡང་དགེ་སྒྲུབ་སྡིག་སྤང་ལ་སྤྲོ་བ་ཡོད་པ། སྟོང་ཉིད་ཟབ་མོ་རྟོགས་ཡོང་དུས་ད་དུང་ཡང་ཚོགས་བསགས་སྒྲིབ་སྦྱང་ལ་སྤྲོ་བ་ཡོད་པ། ད་དུང་ཡང་བླང་དོར་གྱི་གནས་ལ་སྤྲོ་བ་ཡོད་པ་ཅིག་དེ་འདྲ་ཅིག་མ་གཏོགས་སྟོང་ཉིད་རྟོགས་ཚར་ནས་ཨོ་ཚོགས་བསགས་དགོས་མ་རེད། སྒྲིབ་པ་སྦྱང་དགོས་མ་རེད། ད་ས་ལམ་བསླབ་དགོས་མ་རེད་ཟེར། ངས་ད་གིན་ཞུས་པ་ལྟ་བུ་ཁ་འདོན་འདོན་དགོས་མ་རེད། རྗེ་བཙུན་སྒྲོལ་མ་འདོན་དགོས་མ་རེད། གསོལ་ཁ་འདོན་དགོས་མ་རེད། ད་ག་རེ་བྱེད་དགོས་མ་རེད། ཨོ་དེ་འདྲ་མ་རེད། དེ་མི་འདུག་བ། བདག་ཅག་སྟོན་པ་མངོན་པར་སངས་རྒྱས་ཟིན་ནས། རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་ཟིན་ནས་ཆོས་འཁོར་དང་པོ་དེ་སྡུག་བསྔལ་ཤེས་པར་བྱའོ་ཟེར་གསུངས་འདུག་མ་གཏོགས་ཆོས་ཐམས་ཅད་སྟོང་ཉིད་རེད་ཟེར་གསུངས་མི་འདུག་བ། རྡོ་རྗེ་ལྟ་བུ་གི་གནས་ལུགས་ཁོང་དུ་ཆུད་ཟིན་པའི་སྐབས་སུ་ལ་དང་པོའི་ཆོས་དེ་སྡུག་བསྔལ་ཤེས་པར་བྱའོ། ཀུན་འབྱུང་སྤང་བར་བྱའོ། འགོག་པ་ཐོབ་པར་བྱའོ། ལམ་གྱི་བདེན་པ་བསྟེན་པར་བྱའོ་ཞེས་པ་དེ་ཐེག་པ་ཐམས་ཅད་ཀྱི་རྨང་གཞི། ཉམས་ལེན་ཐམས་ཅད་ཀྱི་རྩ་བ་དེ་ལས་འབྲས་ལ་མ་རྨོངས་པའི་ཤེས་རབ་སྐྱེས་ནས་ལས་འབྲས་བླང་དོར་ཕྱིན་ཅི་མ་ལོག་པ་ལ་འཇུག་པའི་ཚུལ་དེ། དང་པོའི་ཉམས་ལེན་དེ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ཟིན་པའི་མཇུག་ལ་ཆོས་ཀྱི་འཁོར་ལོ་ཐོག་མ་དེ་དེ་རེད་འདུག་མ་གཏོགས། དེ་རིང་ཁ་སང་འདྲ་བོ་ཡིན་ན་ད་སྟོང་ཉིད་རྟོགས་ས་ཨོ། སྡུག་བསྔལ་མེད་པར་ཤེས་པར་བྱའོ། ཀུན་འབྱུང་མེད་པར་ཤེས་པར་བྱའོ། འགོག་པ་མེད་པར་ཤེས་པར་བྱའོ། ལམ་མེད་པར་ཤེས་པར་བྱའོ། གང་ཡང་མེད་པར་ཤེས་པར་བྱའོ། ཁུ་ཤེས་བྱེད་པར་བྱའོ། གང་འདོད་འདོད་བྱེད་པར་བྱའོ་ཟེར། ད་དེ་འདྲ་ཞིག་གི་ཕལ་ཆེར་ཆོས་འཁོར་བསྐོར་ཡག་གི་ད་དུས་ཚོད་ཕལ་ཆེར་སླེབས་ཀྱི་རེད། རེད་བ། གོ་སྐབས་ཅིག་རག་ན། ད་ཡིན་ན་གོ་སྐབས་དེ་མ་རག་དུས་བདེ་བོ་བས་ཚང་མ་ལྐུགས་པ་མ་རེད་བ། དེ་ཡིན་དུས་ད་གོ་སྐབས་དེ་མ་རག་པ་རེད། ཨོ་དེ་འདྲ་རེད། དེ་འདྲ་ཡིན་དུས། དེ་ཚོ་ཚོ་ལ་གཟབ་གཟབ་བྱས་ནས་ང་ཚོ་བསམ་བློ་ཞིག་བཏང་ནས། ཆོས་སྒྲུབ་ཟེར་བའི་སྐབས་སུ་ལ་ཅིག་འདི་བྱེད་རུང་གི་རེད། འདི་བྱེད་རུང་གི་མ་རེད། འདི་བསམ་ཕོད་རེད། འདི་བསམ་ཕོད་གི་མ་རེད། འདི་རུང་གི་རེད། འདི་རུང་གི་མ་རེད། འདི་འོས་པ་རེད་མ་འོས་པ་རེད་ཟེར་ཡ་ཅིག་རྩ་བ་ནས་མེད་པ་ཡིན་ན། གང་འདོད་འདོད་བྱས་སོང་བ་ཡིན་ན་དེ་ཡོང་གི་ཡོད་མ་རེད། རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་ཟེར་ཡ་དེ་ལྟ་བ་དང་འབྲེལ། སྒོམ་པ་དང་འབྲེལ། སྤྱོད་པ་དང་འབྲེལ་བའི་ཐོག་ནས་འགྲོ་དགོས་ཡ་ཅིག་རེད་མ་གཏོགས། རང་གིས་གང་འདོད་འདོད་ཤེས་ཤེས་དེ་དཔེ་བཞག་པ་སྐད་ཆ་ཞིག་མ་རེད། དེ་འདྲ་ཡིན་དུས། ཕྲ་མོའི་འདོར་ལེན་ཤེས་པ་གསུམ། ཕྲ་མོའི་འདོར་ལེན་ཤེས་པ། རྒྱུ་རྐྱེན་རྟེན་འབྲེལ་ངེས། སྟོང་ཉིད་ཡིན་པར་ངེས། རང་བཞིན་གྱིས་མ་གྲུབ་པ་ཡིན་པར་ངེས། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ངེས། རང་དབང་མེད་པར་ངེས་ན་ཡང་། གཞི་མེད་པ། རྩ་བ་མེད་པ། གནས་པ་མེད་པ། ཐོག་མ་མེད་པ་ཐ་མ་མེད་པ་དབུས་མེད་པ་དེ་ངེས་ན་ཡང་། ཇི་སྲིད་དེ་ལྟ་བུའི་གི་སྤྲོས་པ་དང་བྲལ་བའི་གི་གནས་ལུགས་ལ་ངེས་ཤེས་ཡོད་ན་ཡང་དེ་ཡི་སྟེང་ནས་རྒྱུ་འབྲས་བླང་དོར་ཐམས་ཅད་དེ་རང་རང་གི་ས་ལ་མི་བསླུ་བ་ཡོང་གི་ཡོད་པ། ཇི་ཙམ་ཇི་ཙམ་སྟོང་ཉིད་ཀྱི་དོན་ལ་ཟབ་མོ་ལ་ངེས་ཤེས་སྐྱེ་ཡོང་དུས་དེའི་ཚོད་ཀྱིས་ད་དུང་ཡང་ལས་འབྲས་ཀྱི་ཚུལ་ལ་གུས་པ་ཡོད་པ། ཇི་ཙམ་ཇི་ཙམ་སྟོང་ཉིད་ཟབ་མོ་ལ་ངེས་ཤེས་སྐྱེས་ནས་ཡང་དག་པའི་ལྟ་བ་རྒྱུད་ལ་སྐྱེ་ཡོང་དུས་དེའི་ཚོད་ཀྱིས་ད་དུང་མར་གྱུར་པའི་རིགས་དྲུག་གི་སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་དང་བཅས་པ་ལ་བརྟེན་ནས་དེ་ནི་གཅིག་གི་འཁོར་ཚུལ་དེ། འཁོར་བའི་རྒྱུ་འབྲས་ལ་བརྟེན་ནས་སྡུག་བསྔལ་བྱུང་ཚུལ་དེ་ལ་ད་དུང་ཡང་ལྷག་པར་དུ་སྙིང་བརྩེ་བ། ད་དུང་ཡང་ལྷག་པར་དུ་ཡིད་ད་ནི་གཅིག་གི་སྐྱོ་བ། གཞན་གྱི་སྡུག་བསྔལ་ལ་མི་བཟོད་པའི་གི་ཚོར་བ་དེ་རྒྱུ་རྐྱེན་རྟེན་འབྲེལ་ཡང་དག་པར་ཤེས་པའི་གི་ངེས་ཤེས་ལ་བརྟེན་ནས་ངེས་པ་ལ་བརྟེན་ནས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྙིང་རྗེའི་གཞན་དབང་དུ་འཁྲུངས་ནས་འགྲོ་བའི་དོན་ལ་ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དུ་ལ་ད་རྒྱ་མཚོ་ཆུ་སྲིན་གནས་ཀྱི་རླབས། དུས་ལས་ཡོལ་བར་འགྱུར་སྲིད་ཀྱང་། གདུལ་བར་བྱ་བའི་སྲས་རྣམས་ལ། སངས་རྒྱས་དུས་ལས་ཡོལ་མི་མངའ་ཟེར་ཡ་དེ་གི་རྩ་བ་དེ་ག་བ་ཡོང་བ་ཟེར་ན་རྒྱུ་རྐྱེན་རྟེན་འབྲེལ་ངེས་པ། ཆོས་ཐམས་ཅད་རང་བཞིན་མེད་པར་ངེས་པ། ཆོས་ཐམས་ཅད་མིང་ཙམ་དང་བརྡ་ཙམ་དང་། ཐ་སྙད་ཙམ་མ་གཏོགས། བཏགས་པ་ལྟར་དུ་དོན་ལ་མ་གྲུབ་པར་ངེས་པ་སྐྱེ་ཡོང་དུས། དེའི་དབང་གིས་དེ་ལྟར་མ་རྟོགས་པའི་འགྲོ་བ་རྣམས་ལ་སྙིང་རྗེ་ལྷག་པར་དུ་འཁྲུངས་ཡ་དེ་དེའི་ནུས་པ་ལ་བརྟེན་ནས་ཡོང་དུས་ཡང་དག་པའི་ལྟ་བ་སྔོན་དུ་འགྲོ་དགོས་རེད། ཡང་དག་པའི་ལྟ་བ་སྔོན་དུ་འགྲོ་ན་ཡང་དག་པར་རྟོགས་པའི་ལྟ་བ་སྔོན་དུ་སོང་ན་དེའི་དབང་གིས་ཉམས་ལེན་ལྷག་མ་ཐམས་ཅད་དེ་ཡང་དེའི་ཡང་དག་པའི་ལམ་ལ་འཁྲིད་འདྲེན་འགྲོ་གི་རེད། དེ་ལྟའི་ཡང་དག་པའི་ལྟ་བ་སྔོན་དུ་མ་སོང་ན་ཉམས་ལེན་གང་དང་གང་བྱས་པ་དེ་རྣམ་རྟོག་རང་རྒྱུད་པ་ལ་འགྲོ་གི་རེད་ད། འཁོར་བ་རང་རྒྱུད་པ་ལ་འགྲོ་ཡག་གི་རྐྱེན་ལ་འགྲོ་གི་རེད་ད། དེ་འདྲའི་གཅིག་གི་རྣམ་རྟོག་རང་རྒྱུད་པ་དང་འཁོར་བ་རང་རྒྱུད་པ་ལ་འགྲོ་ཡག་གི་ཆོས་དེ་སྒྲུབ་བསྡད་པ་ཡིན་ན། དེ་ང་ཚོ་སྤང་དགོས་ཡ་དེ་གཏི་མུག་བདེན་འཛིན་རེད། དེ་ཟད་ཐུབ་ཀྱི་མི་འདུག་ད། དེ་མ་ཟད་ན། དེ་མ་ཟད་པས་དེ་ཡི་འབྲས་བུ་སྡུག་བསྔལ་ཟད་ཀྱི་མ་རེད། ད་དེ་འདྲའི་གཅིག་གི་ཐོག་ནས་རིམ་པ་མར་གསུངས་ཡོང་དུས། རྟེན་འབྲེལ་མཁའ་ལ་མདུང་སྐོར་ཡིན་ཟེར་ཡ་དེ་ད་རྒྱལ་བ་རྒོད་ཚང་པ་གིས། འཛིན་པའི་རྙོག་པ་དྭངས་པ་དང་། རྒྱུ་རྐྱེན་གཟུགས་བརྙན་ཤར་བ་དང་། ཕྲ་མོའི་འདོར་ལེན་ཤེས་པ་གསུམ། རྟེན་འབྲེལ་མཁའ་ལ་མདུང་སྐོར་ཡིན། རྟེན་འབྲེལ་གྱི་མདུང་སྐོར་གསུམ་དེ་དེ་རེད། འོ་ད་དེ་ད་ལྟ་འདི་ཞུ་དགོས་ཡ་རྒྱུ་མཚན་དེ་ཚིག་ཁོ་རང་གི་ཁ་ཐུག་ལ་ཡ། འོ་དེ་ནས། ཞེ་འདོད་ཀུན་བྲལ་མཐའ་ལ་མི་གནས་ན། སྡེ་སྣོད་ཆོས་རྣམས་མ་ལུས་མཐོང་བར་འགྱུར་ཟེར་ཡ་དེ། དོན་འདིར་མི་ཟད་སྐྱེ་བོ་བླུན་པོ་རྣམས། འཁོར་བའི་ཆུ་བོས་རྟག་ཏུ་ཁྱེར་བར་ཟད། ངན་སོང་སྡུག་བསྔལ་མི་བཟད་བླུན་པོ་སྙིང་རེ་རྗེ། སྡུག་བསྔལ་མི་བཟད་ཐར་འདོད་བླ་མ་མཁས་ལ་བསྟེན། བྱིན་རླབས་སྙིང་ལ་ཞུགས་ན་རང་སེམས་གྲོལ་བར་འགྱུར། ང་ཚོའི་མན་ངག་གི་ལུགས་དེ་ཚོ་གྲས་ནང་ལོགས་ལ་ཡ། གཅིག་གི་ལྟ་གྲུབ་ཀྱི་ཐོག་ནས་བསམ་བློ་བཏང་བསྡད་པ་ལྟ་བུ། གཅིག་གི་རིག་པའི་གི་རྣམ་དཔྱོད་གཅིག་པུ་གི་ཐོག་ནས་བརྟག་དཔྱད་བཏང་དེ་གཅིག་པུ་གིས་རྟོགས་ཐུབ་ཀྱི་མི་འདུག་བ། དེའི་སྟེང་ལ་བྱིན་རླབས་ཀྱི་བརྒྱུད་པ་ཟེར་ཡ་དེ་དཔེ་རྩ་བ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ལ་བརྟེན་ནས་བྱིན་རླབས་སྙིང་ལ་ཞུགས་ན་རང་སེམས་གྲོལ་བར་འགྱུར་ཟེར་ཡ་དེ། བྱིན་རླབས་ཟེར་ཡ་དེ་ཚིག་དེ་དམིགས་བསལ་གྱི་ཆགས་བསྡད་ཡོད་རེད། བྱིན་རླབས་དེ་བླ་མའི་གི་བླ་མ་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། ང་ཚོ་མོས་གུས་སྐབས་བབ་རེད་བ། བྱིན་རླབས་དགོས་ཀྱི་ཡོད་རེད། དེ་བྱིན་རླབས་དེ་ཡོང་ས་གི་གཞི་དེ་ག་ནས་ཡོང་དགོས་ཀྱི་འདུག་ཟེར་ན། སྤྱིར་བཏང་བླ་མ་རྩ་བ་ཆེན་པོ་རེད། གཞན་དང་མ་འདྲ་བ་ཅིག་ཡོད་རེད་བསམ་པའི་གི་ང་ཚོའི་འདུ་ཤེས་མཚན་འཛིན་གྱི་ཐོག་ནས་བླ་མའི་ཆེ་བསྟོད་བྱས་བསྡད་པ་ལྟ་བུ་མ་ཡིན་པ། བླ་མ་དེ་ཡི་གདམས་ངག་ཞུ། བླ་མ་དེ་ཡི་མདུན་ནས་གདམས་ངག་ཞུ། གདམས་ངག་ལ་རྩེ་གཅིག་ཏུ་བསྒོམས་ནས། དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ། རྒྱལ་བ་རྒོད་ཚང་པ་ལྟ་བུ། རྒྱལ་བ་ཡང་དགོན་པ་ལྟ་བུ་ལ་སོགས་པ་སྔོན་གྱི་བཀའ་བརྒྱུད་གྲུབ་ཐོབ་རྒྱ་མཚོ་གིས་ ད་ཐུགས་དམ་ཉམས་བཞེས་ག་འདྲས་གནང་ཡོད་པ། འོ་དེ་ལྟ་བུའི་གི་བླ་མའི་མདུན་ནས་གདམས་ངག་ཞུ། དེ་སེམས་ཐོག་ཏུ་སྦྱར་ནས། དེ་ཉམས་སུ་བླངས་པས་བྱིན་རླབས་སྙིང་ལ་ཞུགས་ན་རང་སེམས་གྲོལ་བར་འགྱུར་ཟེར་ཏེ། བྱིན་རླབས་དེ་ང་ཚོས་དེ་ལ་ངོས་འཛིན་བྱེད་དགོས་ཡ་དེ་མན་ངག་གི་ལུགས་ལ་དེ་རེད་བ། བྱིན་རླབས་ཟེར་ཡ་དེ་དོན་གྱི་བརྒྱུད་པའི་བྱིན་རླབས། དེ་བླ་མ་ལ་བརྟེན་ནས་ཡོང་དགོས་པ་རེད། བྱིན་རླབས་སྙིང་ལ་ཞུགས་ན་ཟེར་ཡ་དེ། དེ་འདྲ་ཡིན་དུས། དཔེར་ན། ཀམ་ཚང་ལྟ་བུ་ཆ་བཞག་ན། ད་བཀའ་བརྒྱུད་ལྟ་བུ་ཆ་བཞག་པ་ན། རྡོ་རྗེ་འཆང་ནས་བཟུང་སྟེ་རང་གི་རྩ་བའི་བླ་མ་ལ་ཐུག་གི་བར་དུ། ད་བླ་མ་ལས་ཀྱང་སློབ་མ་བཟང་། སློབ་མ་ལས་ཀྱང་ཡང་སློབ་བཟང་བསྡད་པ་ཞིག་བཟང་བཟང་ཟེར་ཡ་ཚིག་དེ་དེ་ག་ཚོད་ཡག་པོ་ཡོད་རེད་ཟེར་བ་མ་ཡིན་པ། ཉམས་ལེན་གྱི་སྟེང་ནས་རྩལ་སྦྱངས་ནས། ཉམས་ལེན་གྱི་སྟེང་ནས་ཁྱད་ཆོས་སླེབས་ནས། ཅིག་སྒོམ་པའི་མངོན་རྟོགས། དངོས་གནས་དྲང་གནས་ཀྱི་ཅིག་ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་ཅིག་གི་ཐོག་ནས། གཞན་གྱིས་མཐོང་རྒྱུ་ཡོད་པ། གཞན་ལ་ངོམ་རིན་ཆོག་པ། རང་གི་ཡང་ཅིག་ཡིད་ཚིམ་ཡ་ཡོད་པའི་ཅིག་གི་ཉམས་ལེན་གྱི་བརྒྱུད་པ་ཅིག་གི་ཐོག་ནས་མར་སླེབས་ཡོང་དུས། བླ་མ་ལས་སློབ་མ་བཟང་བ། སློབ་མ་ཡང་སློབ་བཟང་བའི་གི་བརྒྱུད་པ་དེ་དེའི་སྟེང་ནས་བཞག་གི་ཡོད་རེད། དེ་ཙམ་ཞིག་གིས་ཕན་གྱི་མི་འདུག་བ། དེ་རང་གིས་ཀྱང་སྒོམ་དགོས་ཀྱི་འདུག་བྱིན་རླབས་ཡོད་པ་ཙམ་གྱིས་མི་ཕན་པ། བྱིན་རླབས་དེ་ལ་གནད་དུ་བསྣུན་ནས་སྦྱང་དགོས་པ་རེད། རང་གཅིག་པུ་སྒོམ་དགོས་པ་རེད། གྲོགས་མེད་པ། དགྲ་གཉེན་མེད་པ། བར་མའི་སེམས་ཅན་སུ་ཡང་མེད་པ། རི་དྭགས་རྨས་མ་ལྟ་བུ་བྱས་ནས། ད་ལྟ་ག་རེ་ཟེར་ན། ང་ཚོའི་སེམས་དེ་ལ་རྨ་ཡོད་རེད། རྨ། ག་རེ་རྨ་ཡོད་རེད་ཟེར་ན། ཆགས་སོགས་ཉོན་མོངས་པའི་གི་རྨ་ཡོད་རེད། བདག་རྟོག་གཞན་རྟོག་གི་རྨ་ཡོད་རེད། འཛིན་རྟོག་གི་རྨ་ཡོད་རེད། ཞེན་པའི་རྨ་ཡོད་རེད། ཞེན་ཆགས། ཆགས་སོགས་ཉོན་མོངས་པའི་གི་བློ་ཡི་རྨ་དེ་ཡོད་པ་ཡིན་དུས། དེ་རྨ་དེ་རྨ་ཁ་དེ་སོས་ཡོད་མ་རེད། ད་དུང་ཡང་རྨ་ཁ་དེ་ཇེ་ཆེ་ཇེ་ཆེ་ཇེ་ཆེ་འགྲོ་བའི་གི་ཉེན་ཁ་ཅིག་ཡོད་རེད། ད་དེ་རྨ་དེ་གསོ་དགོས་ཀྱི་ཡོད་དུས། རྨ་ཁ་དེ་གསོ་ཡ་ལ་ཐབས་ཅིག་དང་པོ་དེ་ག་རེ་ཟེར་ན། གནས་དབེན་པ་བསྟེན་ཡ་དེ་རེད། ལས་དང་པོ་པ་ཉོན་མོངས་དང་འཐབ་ཐུབ་ཀྱི་མ་རེད་བ། ང་ཚོ་ཉོན་མོངས་ལ་ཡ་གདོང་ལེན་བྱས་ནས། ཨོ། ཆགས་པ་སྐྱེས་ན་ཡང་རང་གྲོལ་རེད། ཞེ་སྡང་སྐྱེས་ན་རང་གྲོལ་རེད་ཟེར་ཡ་གི་ཁ་ནས་བཤད་པ་མ་གཏོགས། དེ་ཡི་གདེང་ཚོད་ཐོག་ལ་ད་ལྟ་སླེབས་ཐུབ་ཡོད་མ་རེད། དེ་མ་སླེབས་དུས་ང་ཚོ་ཉོན་མོངས་སྐྱེ་སའི་གི་རྐྱེན་དེ་ཐག་བསྲིང་དགོས་རེད། དྭགས་པོ་རིན་པོ་ཆེ་གིས་ལས་དང་པོ་པ་ཉོན་མོངས་དང་འཐབ་པའི་དུས་མིན། ཉོན་མོངས་དང་གྲོལ་བའི་དུས་ཡིན་ཟེར་ཡ་ཚིག་དེ། ཨོ། དེར་ཉོན་མོངས་དང་གྲོལ་དགོས་རེད་ཟེར་ཡ་རྒྱུ་མཚན་དེ་གནས་དབེན་པ་ལ་བརྟེན་དགོས་རེད། ཆགས་སོགས་ཉོན་མོངས་སྐྱེ་ས་གི་རྐྱེན་དང་གཞི་དང་ཡུལ་དེ་དང་ཐག་བསྲིང་དགོས་རེད། ད་དེ་ཙམ་མ་གཏོགས་ཐབས་ཤེས་ཡོད་མ་རེད། ལས་དང་པོ་པ་ལ། གཉེན་པོའི་ལྡོག་སྒོམ་བྱེད་ཐུབ་ཀྱི་ཡོད་མ་རེད་བ། གཉེན་པོའི་ལྡོག་སྒོམ་བྱེད་ཐུབ་ཀྱི་ཡོད་མ་རེད། དེ་མ་ཐུབ་ཡོང་དུས་ད་ཉོན་མོངས་སྐྱེ་བ་རྐྱེན་དེ་ཐག་བསྲིང་དགོས་རེད། དེ་བསྲིང་ཡ་ལ་བླ་མའི་མདུན་ནས་གདམས་ངག་ཞུས་ནས། དེ་ནས་གནས་གཡའ་རི་དང་གངས་རི་རྫ་རི་ལ་སོགས་པ་རྣམས་སུ་ལ་ཡང་བསྒོམས་ནས། ཉིན་མཚན་ལྟོས་མེད་དུ་བྱས་ནས་རྩེ་གཅིག་ཏུ་མཉམ་པར་བཞག་པའི་དེ་ཁོ་ན་ཉིད་ལ་བསམ་ནས། རྟགས་མ་ཐོན་གྱི་བར་དུ། རྟོགས་པ་མ་སྐྱེས་ཀྱི་བར་དུ། བཙན་ས་མ་ཟིན་གྱི་བར་དུ། ལུས་ཀྱི་སྤྱོད་པ་ཐམས་ཅད་དེ་ཡང་དེ་ནས་ཅིག་འཇིག་རྟེན་མི་དང་མ་མཐུན་པ། བསམ་བློའི་འཁྱེར་སོ་ཐམས་ཅད་ཡང་འཇིག་རྟེན་དང་མ་མཐུན་པ་ཞིག་གི་ཐོག་ནས་ལྡོག་སྒོམ་བྱེད་ཐུབ་དགོས་རེད། མི་ལ་རས་པའི་མགུར་གྱི་ནང་ལ་ཡ། ཁོང་གིས་ཕྱག་རྒྱ་ཆེན་པོ་རྟོགས་ཚུལ་དེ་ག་རེ་རྟོགས་པ་རེད་ཟེར་གསུངས་ཡོང་དུས། དེ་བླ་མ་བརྒྱུད་པའི་བྱིན་རླབས་དང་། རང་གཅིག་པུ་བསྒོམས་པའི་ཡོན་ཏན་གྱིས། དཔལ་ནཱ་རོ་ཆེན་པོའི་བརྒྱུད་པས་རྟོགས། དེ་གསུངས་པ་ཚིག་ལ། དེ་བླ་མ་བརྒྱུད་པའི་བྱིན་རླབས་དང་ཟེར་དུས་ཆོས་སྐུ་རྡོ་རྗེ་འཆང་ནས་ཏེ་ལོ། དེ་ནས་ནཱ་རོ། དེ་ནས་མར་པ། དེའི་བར་དུ་གདམས་ངག་ལ་བསྲེ་ལྷད་མེད་པ། གདམས་ངག་ལ་སྐྱོན་མ་ཞུགས་པའི་གི་བརྒྱུད་པ་དེ་འདྲ་ཅིག་བླ་མའི་གི་མ་བརྒྱུད་པ་དེ་འཛིན་ནས། བརྒྱུད་པ་དེ་སྤེལ་ནས། ད་ནི་རྗེ་བཙུན་མི་ལ་རས་པའི་ཐུགས་དམ་དེ་ཉམས་སུ་བཞེས་པས། རྟོགས་པ་མངོན་དུ་གྱུར་ཡག་གི་རྐྱེན་གཅིག་དེ་ཡིན་གསུང་བ་རེད་བ། དང་པོ་དེ། དེ་བླ་མ་བརྒྱུད་པའི་བྱིན་རླབས་དེ་ཞེས་པའི་ཚིག་དེ་ངེས་བཟུང་དེ་ག་བ་བཞག་རེད་ཟེར་ན། དེ་ཟེར་བའི་སྐབས་སུ་ལ། ད་དེ་མགོ་ལ་མགུར་མང་པོ་ཡོད་རེད། དེ་ཚང་མ་སྐྱོར་ན་དུས་ཚོད་མི་འདུག་གང་ལྟར་ཕྱི་ཆུ་ནང་གི་གེགས་ལ་ཕར་ལྟ་བའི་སྐབས་སུ་དེ་སེམས་ཀྱི་རིག་རྩལ་ཡིན་པ། ནང་རིག་པ་སེམས་ལ་ཚུར་ལྟ་བའི་སྐབས་སུ་དེ་རྩ་བ་དང་བྲལ་བ་ཡིན་པ་རྟོགས་སོང་ཟེར་ཡ་ཅིག་ད་མགུར་གྱི་མང་པོ་ཡོད་རེད། དེ་ཤོ་ལོ་ཀ་མང་པོ་ཅིག་དེའི་ཤུགས་ཤོ་ལོ་ཀ་དེ་གི་མཇུག་དེ་ལ་དེ་ཟེར་བའི་སྐབས་ད་ལྟ་གོང་དུ་བཤད་པའི་ཕྱི་འཁྲུལ་སྣང་གི་གེགས་ལ་ལྟ་བའི་སྐབས་སུ་ དེ་སུ་གི་རྩལ་རེད་ཟེར་ན་ནང་རིག་པ་གི་རྩལ་ཡིན་པ་མཁྱེན་སོང་། ནང་རིག་པ་གི་རྩལ་དང་རོལ་པ་ཡིན་པ་མཁྱེན་སོང་། འོ་ན་ནང་རིག་པ་དེ་གང་འདྲ་ཞིག་འདུག་ཟེར་གཟིགས་ཡོང་དུས་དེ་རྩ་བ་དང་བྲལ་བ། ངོས་བཟུང་ལ་བྲལ་བ། བཞག་ན་ཅོག་གེ་བཞག་ན་མཐོང་རྒྱུ་ཡོད་པ། ཅེར་གྱིས་བལྟས་པའི་ངོ་བོ་མཐོང་རྒྱུ་ཡོད་པ་ཞིག་འདུག་དེ་སྒྲ་རྟོག་གི་ཐོག་ནས་ག་འདྲ་སོགས་བལྟས་པ་ཡིན་ན་རྙེད་རྒྱུ་མི་འདུག་ཟེར་ཡ་ཅིག་གི་དོན་ཅིག་དེ་མགོ་ལ་གསུངས་ཡོད་རེད། དེ་ཟེར་དུས་ངོས་འཛིན་ས་དེ་དེ་ལ་བཞག་ནས་དེ་བླ་མ་བརྒྱུད་པའི་བྱིན་རླབས་དང་ཟེར། དེ་ལྟ་བུའི་རྟོགས་པ་དེ། དེ་ལྟ་བུའི་རྟོགས་པ་ཁྱད་པར་ཅན་དེ་རང་གི་རྒྱུད་ལ་སྐྱེ་ཡ་ལ་བདག་རྐྱེན་དེ་བླ་མའི་ཐུགས་རྗེ་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་པ་ཡིན་དུས་བདག་རྐྱེན་དེ་དེ་བླ་མ་བརྒྱུད་པའི་བྱིན་རླབས་རེད། རང་གི་རྩ་བའི་བླ་མ་མར་པ་ལྷོ་བྲག་ལ་ཐུག་གི་བར་དུ་བླ་མ་བརྒྱུད་པའི་བྱིན་རླབས་བདག་རྐྱེན་བླ་མ་ལ་བརྟེན་ནས་བྱུང་བ། གཅིག་གཉིས་པ་དེ་ལ་རང་གཅིག་པུ་བསྒོམས་པའི་ཡོན་ཏན་གྱིས་གསུངས་འདུག་ད་བླ་མའི་བརྒྱུད་པ་ཡོད་ན་ཕན་གྱི་མི་འདུག་རང་གཅིག་པུ་སྒོམ་དགོས་ཀྱི་འདུག་རི་ཡི་བུ་བྱས་ན་བུན་གྱི་གོས་གྱོན་ལྟོ་གོས་གཏམ་གསུམ་ལ་བསྐུར་ནས་རང་གཅིག་པུ་བྱས་ནས། ཉིན་མོ་དགྲ་ཡི་ཀླག་ཅོར་མེད་པ། ཉིན་མོ་མི་ཡི་འགྲུལ་བཞུད་མེད་པ། མཚན་མོ་དགྲ་ཡི་ཀླག་ཅོར་མེད་པ། ཉིན་མཚན་ལྟོས་མེད་དུ་བྱས་ནས་རི་དྭགས་རྨས་མ་ལྟ་བུ་བྱས་ནས་བྲག་ཕུག་ལ་མི་དང་མ་འགྲོགས། དགྲ་དང་མ་འགྲོགས། གཉེན་དང་མ་འགྲོགས་པ། ཆགས་སྡང་གི་རྟོག་པ་ཐམས་ཅད་ཁྲིགས་སེ་བཅད་ནས་ཏུར་གྱིས་ཕར་གཡུག་བྱས་ནས། དེ་ནས་གཡའ་རི་དང་གངས་རི་རྫ་རི་ལ་ཞུགས་ནས་ཉམས་སུ་ལེན་པ་ཡིན། རྐྱེན་གཉིས་པ་དེ། དེ་བླ་མ་བརྒྱུད་པའི་བྱིན་རླབས་དང་གཅིག་བྱས། རང་གཅིག་པུ་བསྒོམས་པས་རང་གཅིག་པུ་བསྒོམས་པ། བསྒོམས་པའི་ཡོན་ཏན་གྱིས། དེ་གཉིས་ལ་བརྟེན་ནས་བདག་རྐྱེན་བླ་མ་ལ་བརྟེན་པ་དང་། བདག་རྐྱེན་བླ་མ་ལ་བརྟེན་པ་དང་བླ་མས་སྟོན་པའི་གདམས་ངག་དེ་རང་གིས་རྩེ་གཅིག་ཏུ་སྒྲུབ་པའི་གནད་གཉིས་ལ་བརྟེན་ནས། དཔལ་ནཱ་རོ་ཆེན་པོའི་བརྒྱུད་པའི་ཏོག་བརྒྱུད་པ་གསུམ་པ་དེ་ག་རེ་ཡོད་ཟེར་ན། བརྒྱུད་པ་དེ་གཞན་དང་མ་འདྲ་བ་ཞིག་ཡོད། ག་རེ་བརྒྱུད་པ་ཡོད་ཟེར་ན། དཔལ་ནཱ་རོ་ཆེན་པོ་གི་བརྒྱུད་པ། པཎ་ཆེན་ནཱ་རོ་པ་གི་བརྒྱུད་པ་ཞིག་ཡོད། དཔལ་བྲམ་ཟེ་ཆེན་པོ་ས་ར་ཧ་ཡི་ནས་མར་བརྒྱུད་པའི་བརྒྱུད་པ་ཡོད། དེ་འདྲའི་རྒྱལ་བ་མཻ་ཏྲི་པ་ནས་མར་བརྒྱུད་པའི་བརྒྱུད་པ་ཞིག་ཡོད། དེ་ལྟ་བུ་གི་གྲུབ་པའི་གོ་འཕང་མཐོན་པོར་གཤེགས་པའི་མ་ཧཱ་པཎྜི་ཏ། མཁས་ལ་གྲུབ། གྲུབ་ལ་མཁས་པའི་མཁས་གྲུབ་དེ་ཚོ་གིས་གསུངས་པའི་གི་བཅུད་ཀྱི་གདམས་ངག་དེ་ཉམས་སུ་བླངས་ཡོང་དུས། གཞན་ལ་མེད་པའི་ཁྱད་ཆོས་ཀྱི་བརྒྱུད་པ་ཞིག་ཡོད་རེད། གཞན་ལ་མེད་པའི་ཁྱད་ཆོས་ཟེར་ཡ་ཚིག་དེ་ཡང་ཚིག་གི་དང་བརྡ་སྤྲོ་བ་ཙམ་ཞིག་བརྒྱུད་པ་མ་ཡིན་པར་དོན་ཉམས་སུ་ལེན་པའི་བརྒྱུད་པ་ཞིག་ཡོད། དོན་ཉམས་སུ་ལེན་པའི་བརྒྱུད་པ་དེ་ཡོད་པ་ཡིན་དུས། དཔལ་ནཱ་རོ་ཆེན་པོའི་བརྒྱུད་པའི་ཏོག་ཟེར་རྣམ་དབྱེ་གསུམ་པ་བྱེད་སྒྲ་སྦྱར་ནས་པ་ས་པའི་ར་ཏ་བཏགས་རོ་ཏོ་ག་ས་ཏོག་དཔལ་ནཱ་རོ་ཆེན་པོའི་བརྒྱུད་པའི་ཏོག་གསུམ་འདུག་བ། བདག་རྐྱེན་བླ་མ་ལ་བརྟེན་ནས་བྱུང་བ། མཐུན་རྐྱེན་དེ་རང་གིས་དཀའ་བ་སྤྱད་ནས་ཆོས་ཚུལ་བཞིན་དུ་སྒྲུབ་པའི་ཡོན་ཏན་དང་གཉིས། བརྒྱུད་པ་ཁྱད་པར་ཅན་ཡོད་པ། དོན་གྱི་བརྒྱུད་པ། ཉམས་ལེན་གྱི་བརྒྱུད་པ། རྟོགས་པའི་བརྒྱུད་པ་ཡོད་པ་དེ་གསུམ་ལ་བརྟེན་ནས་ད་ནི་ཁོང་གིས་ཕྱག་རྒྱ་ཆེན་པོ་རྟོགས་སོང་གསུང་བ་རེད། ད་དེ་ལ་ད་ལྟ་ང་ཚོ་ཞུ་དགོས་ཡ་རྒྱུ་མཚན་དེ་ཚིག་དེ་བྱིན་རླབས་སྙིང་ལ་ཞུགས་ན་ཟེར་བ་དེ་ནས་འཕྲོས་ཡོང་བ་རེད། ད་འཕྲོས་པའི་འཕྲོས་གཞུང་འདྲ་བ་འཕྲོས་གཞི་འདྲ་བ་དེ། བྱིན་རླབས་སྙིང་ལ་ཞུགས་ན་རང་སེམས་གྲོལ་བར་འགྱུར་ཟེར་ཡ་དེ། རང་སེམས་གྲོལ་ཟེར་གྲོལ་ཐུབ་ཡ་རྒྱུ་མཚན་ག་རེ་རེད་ཟེར་བཤད་ཡོང་དུས། ད་ལྟ་གོང་དུ་བཤད་པའི་བདག་རྐྱེན་བླ་མ། མཐུན་རྐྱེན་རང་གིས་ཉམས་ལེན་བྱེད་པ། དེ་ནས་བརྒྱུད་པ་ཁྱད་པར་ཅན་གསུམ་གྱི་ཐོག་ནས་ཕྱག་རྒྱ་ཆེན་པོ་རྟོགས་སོང་གསུང་བ་རེད། རྟོགས་ནས་གཡུག་བཞག་མེད། ད་རུང་ཡང་སྒོམ་ཡོད་གསུང་བ་རེད། དོན་མ་ནོར་རྒྱལ་བའི་དགོངས་པ་སྒོམ། རྟོགས་ནས་གཡུག་བཞག་པ་མ་རེད། རྟོགས་ནས་གཡུག་བཞག་ན་འགྲིག་གི་མ་རེད། གང་ཟེར་རྟོགས་པ་ཙམ་ཞིག་བརྟན་པ་ཐོབ་གི་མ་རེད། བརྟན་པ་ཐོབ་དགོས་རེད། མཐར་ཕྱིན་དགོས་རེད། ངོ་ཤེས་པ། ངོ་འཕྲོད་པ། ངོ་ཤེས་པ། ངོ་འཕྲོད་པ། བཙན་ས་ཟིན་པ། མཐར་ཕྱིན་པ་བཞི། མཐར་ཕྱིན་དགོས། མཐར་ཕྱིན་པ་ལ་དོན་མ་ནོར་རྒྱལ་བའི་དགོངས་པ་སྒོམ། དོན་མ་ནོར་བ་རྒྱལ་བའི་དགོངས་པ་སྒོམ་ཡོད་གསུངས་པ་རེད། དོན་མ་ནོར་བ་རེད། དོན་མ་ནོར་བ་ཡིན་ཏེ། ཚིག་གིས་བཤད་བཞག་ན་དོན་ནོར་སྲིད་ཀྱི་རེད། ནོར་འཁྲུལ་ཡོང་གི་རེད། འགྲེལ་བཤད་བརྒྱབ་ན་ནོར་སྲིད་ཀྱི་རེད། དེ་མ་རེད། རྟོགས་པ་ནང་ནས་རྙེད་ནས། རྟོགས་གྲོལ་དུས་མཉམ་དུ་གྱུར་པའི་གི་རྣལ་འབྱོར་པ་གིས་གསུངས་པ་ཡིན་དུས་ཚིག་ལ་ནོར་བ་ཡོད་མ་རེད། དོན་ལ་ནོར་བ་ཡོད་མ་རེད། བརྗོད་བྱ་དང་རྗོད་བྱེད་ལ་ནོར་བ་ཡོད་མ་རེད། དེ་ལ་བརྟེན་ནས་དོན་མ་ནོར་རྒྱལ་བའི་དགོངས་པ་སྒོམ། དེ་སྒོམ་ཡོང་དུས་ད་བྱིན་རླབས་སྙིང་ལ་ཞུགས་པ་རེད། ད་མི་ལ་རས་པ་ཁོང་ལ་དེ་ནས་ཐུན་མོང་མ་ཡིན་པ་འཇིགས་པ། ཡ་ང་བ། བག་ཚ་བ། འཇིགས་སྐྲག་ལ་སོགས་པ་མི་དགོས་ཡ་དེ། ཐུན་དང་ཐུན་མཚམས་དེ་ཚོ་མི་དགོས་རྒྱུ་མཚན་གང་རེད་ཟེར་ན། དེ་ཁོང་གིས་གསུངས་དེ་ཞུ་དེ་ལ། དོན་མ་ནོར་རྒྱལ་བའི་དགོངས་པའོ། ཡིད་གཉུག་མའི་དོན་ལ་སྦྱངས་སྦྱངས་ནས། ཡིད་གཉུག་མའི་དོན་ལ་སྦྱངས་པ། འགྲོ་འདུག་ཟ་ཉལ་སྤྱོད་ལམ་གང་ཡིན་ན་ཡང་རང་གྲོལ་གྱི་ནང་དུ་ཞུགས་པ་ཡིན་དུས་གཉུག་མ་དེ་རེད་བ། རང་གྲོལ་ནང་དུ་ཞུགས་པ། རང་ཤར་རང་གྲོལ། ཅི་མཐོང་དྲན་གྲོལ། ཅེར་གྲོལ། ཤར་གྲོལ། ཅེར་གྲོལ་དང་ཤར་གྲོལ་གྱི་གནད་དེ་ཤེས་ཡོང་དུས་དེ་ནི་ཡིད་གཉུག་མའི་དོན་ལ་ཚུད་ཚར་ད། སྦྱངས་ཚར། འབྱོངས་ཚར་རེད། འབྱོངས་པ་ཟེར་དེ་མཐར་ཕྱིན་པ་རེད་བ། འོ་བ་དེ་ལ་འབྱོངས་ང་ས་འབྱོངས། འབྱོངས་པ་རེད་བ། སྦྱངས་པ་གི་ཕན་གྱི་ཡོད་མ་རེད། སྦྱངས་ནས་འབྱོངས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཡིད་གཉུག་མའི་དོན་ལ་སྦྱངས་འབྱོངས་ནས། འཁྲུལ་སྣང་གི་དྲན་པ་དབྱིངས་སུ་ཡལ་སོང་། འཁྲུལ་སྣང་གི་དྲན་པ་དེ་ད་བརླག་སོང་། མི་འདུག། དེ་ཁོང་གིས་རྟོགས་སོང་ཟེར་བ་ཙམ་མ་ཡིན་པར་གཞན་ལ་ཡང་ལམ་དེ་སྟོན་པ་རེད་བ། ད་དེ་དགོས་ཀྱི་རེད། སྦྱངས་ན། བདག་ཆེན་བླ་མ་མཐུན་ཆེན་རང་གིས་ཉམས་ལེན་བྱས་པ། བརྒྱུད་པ་ཁྱད་པར་ཅན་གསུམ་དུ་ཐོགས་ནས་ཡོད་ན། དོན་ཉམས་མ་ནོར་བ་རྟོགས་ཀྱི་འདུག། དོན་མ་ནོར་བ་རྟོགས་ཡོང་དུས་ནམ་ཉིན་མཚན་ཁོར་ཡུག་ལ། དེ་ནི་གཉུག་མ་གི་གཤིས་ལ་འགྲོ་ཐུབ་ཀྱི་འདུག། ཡིད་གཉུག་མའི་དོན་ལ་འདུག་སེ་གནས་བསྡད་པ་ཡིན་དུས། དེ་ནི་འཁྲུལ་སྣང་གི་དྲན་པ་དེ་གཉེན་པོ་ལ་བརྟེན་ནས་བཤིག་མ་དགོས་པར་འཁྲུལ་སྣང་གི་དྲན་པ་དེ་དབྱིངས་སུ་ཡལ་འགྲོ་བ་རེད། དེངས་འགྲོ་བ་རེད། མཁའ་ལ་སྤྲིན་བྱུང་མཁའ་ལ་སྤྲིན་དེངས་པ་ལྟ་བུ། ཡིན་ལུགས་རྟོགས་པའི་གནས་ལུགས་ལ། གནས་ལུགས་ཀྱི་ངོར་འཁྲུལ་སྣང་མཐོང་བ་རེད་དེ། འཁྲུལ་སྣང་ངོ་ཤེས་པས་འཁྲུལ་སྣང་རང་སར་གྲོལ་བ། འཁྲུལ་སྣང་ངོ་ཤེས་པས་འཁྲུལ་སྣང་དབྱིངས་སུ་ཡལ་བ། དེ་ལ་ཡང་གཉེན་པོ་ལོགས་ནས་བྱས་ནས་འཁྲུལ་སྣང་བཤིག་མ་དགོས་པ། དེ་ལ་བརྟེན་ནས་འཁྲུལ་སྣང་གི་དྲན་པ་དབྱིངས་སུ་དག། དེ་ཡིན་དུས་ད་ད་གིན་འདི་ལ་སྡེ་སྣོད་ཆོས་རྣམས་མ་ལུས་མཐོང་བར་འགྱུར་ཟེར་ཚིག་དེ་ད་མི་ལ་རས་པས་ཀྱི། ཡིད་གཉུག་མའི་དོན་ལ་སྦྱངས་སྦྱངས་ནས་འཁྲུལ་སྣང་གི་དྲན་པ་དབྱིངས་སུ་ཡལ། ཆོས་སྡེ་སྣོད་གསུམ་གྱི་ཞལ་ཕྱེ་ཡང་། དོན་དེ་ལས་མེད་པར་ཁོ་ཐག་ཆོད། ད་ཐག་ཆོད་སོང་། ཐག་བཅད་སོང་ད། ཆོས་སྡེ་སྣོད་གསུམ་ཞལ་ཕྱེ་བ་ཡིན་ན་ཡང་། ཆོས་སྡེ་སྣོད་གསུམ་དང་མདོ་དང་སྔགས་དང་བཅས་པ་ཞལ་ཕྱེ་ན་ཡང་སོང་། ཆོས་སྡེ་སྣོད་གསུམ་གྱི་ཞལ་ཕྱེ་ཡང་། དོན་དེ་ལས་མེད་པར་ཁོ་ཐག་ཆོད། ད་ཐག་ཆོད་སོང་གསུངས་པ། གསུང་རབ་ཟབ་མོ་ག་ཚོད་ཅིག་མཇལ། དགོངས་འགྲེལ་ཟབ་མོ་ག་ཚོད་ཅིག་མཇལ་ན་ཡང་ད་དོན་དེ་ལས་ལྷག་པ་མི་འདུག་ཟེར་ན། ད་ཐག་ཆོད་སོང་ཟེར་དུས་ད་དཔེ་ཆ་གཅིག་གིས་ཐག་ཆོད་པ་རེད། དེ་ཐག་མ་ཆོད་ཡོང་དུས་དེ་ནི་ང་ཚོ་སྤྱི་དོན་ཀློག་དགོས་ཀྱི་འདུག། དཀའ་གནད་ཀློག་དགོས་ཀྱི་འདུག། ད་ག་ནང་བཞིན་གྱི་ད་ཅིག་དཀའ་གནད་དང་སྤྱི་དོན་གྱི་ང་རང་ལ་ཡོད་བསྡད་པའི་དཔེ་ཆ་དཀའ་གནད་སྤྱི་དོན་གྱི་ད་རུང་ཡང་ཐག་མ་ཆོད་ནས་ཡང་གཞན་པ་ཅིག་ཙ་གཡར་ག་འགྲོ། ཁྱོད་ལ་སྤྱི་དོན་གཡར་ཡ་ཡོད་པས། དཀའ་གནད་གཡར་ཡ་ཡོད་པས་ཟེར། གཡར་ཡ་ཡོད། འོ་ན་དེ་འགྲེལ་བཤད་རྒྱག་ཤེས་པས། རྒྱག་འོང་། ཕྱིན་ཅི་ལོག་པ་ཅིག་རྒྱག་ཡོད། དེ་ཉོབ་ཆ་ས་དེ་ལོག་འགྲོ། དེ་རེད་བ། ཡང་དག་པ་ཅིག་འཕྲད་ན་ད་རུང་ཨོ་ཟེར་དེ་ད་དེ་དཀའ་ལས་ཁག་པོ་རེད་བ། ཡང་དག་པ་ཡིན་མིན་དེ་ང་རང་ཤེས་ཐུབ་ཀྱི་མེད་པ། འུ་ཐུག་ས་དུས་སྐྱབས་བཅོལ་དགོས། སྐྱབས་བཅོལ་དུས་ཕར་ཕྱོགས་དེ་གི་ད་ཁོ་གང་བྱེད་ཀྱི་རེད་བ། ཁྱོད་སྔོན་མ་ལྷ་ས་ལ་འགྲོ་མྱོང་བས་ཟེར་དུས་ཟེར་བ་ཅིག། འགྲོ་མ་མྱོང་ཟེར། འོ་དེ་ད་ངས་ཁྱོད་ལ་གང་མཛད་མཛད་རེད་འདུག་བ་ཟེར་དུས་ཟེར་དེ་འདྲ་བོ་རེད་བ། འོ་དེ་འདྲ་བོ་ཆགས་འགྲོ་ལ། ད་འགྲོ་མ་མྱོང་ཚར་བའི་གཞུག་ད་དེ་ཁོས་ག་ལབ་ལ་ག་བ་ཁྲིད་ཁྲིད་རེད་ད། འོ་དེ་སོང་རེ་ཆགས་འགྲོ་གི་རེད། འོ་དེ་འདྲ་ཡིན་དུས་དེ་འདྲ་མ་འགྲོ་བའི་ཆེད་དུ་ལ་མི་ལ་རས་པ་གིས་གསུངས་པ་ལྟར་དུ། རྗེ་བཙུན་མི་ལ་རས་པས་གསུངས་པ་ལྟ་བུའི་རྣལ་འབྱོར་ནང་ནས་ཁོ་ཐག་ཆོད་ཡོང་དུས། ཆོས་ཟབ་མོ་ཆོས་སྡེ་སྣོད་གསུམ་གྱི་ཞལ་ཕྱེ་ཡང་། དོན་དེ་ལས་མེད་པ་ཁོ་ཐག་ཆོད་ཟེར་དུས། སྒྲོ་ནང་ནས་གྲོལ། རྟོགས་པ་ནང་ནས་རྙེད་ཡོང་དུས། སྒྲོ་འདོགས་སེམས་ལ་ཆོད་ཡོང་དུས། གཅིག་བཤད་པས་དོན་ཐམས་ཅད་རྟོགས་ཐུབ་པ་རེད། དེ་དཔེ་ཆ་ལྟ་མ་དགོས་པ་རེད། སྣང་སྲིད་དཔེ་ཆར་ཤར་ཤར་ནས། ཡིན་ན་དཔེ་ཆ་ལྟ་མ་མྱོང་གསུངས་པ་ད་དེ་རེད། དེ་ལ་བརྟེན་ཏེ་ད། འཁོར་བའི་ཆུ་བོ་རྟག་ཏུ་ཆེ་བ་ཟད། ངན་སོང་སྡུག་བསྔལ་མི་བཟད་ལྷུན་པོ་སྙིང་རེ་རྗེ། ད་སྙིང་རྗེ་སྐྱེ་ཡོང་བ་རེད། ཇི་ཙམ་རྟེན་འབྲེལ་ཟབ་མོའི་གི་དོན་རྟོགས། ཇི་ཙམ་སྟོང་ཉིད་ཟབ་མོའི་གི་དོན་རྟོགས་ཡོང་དུས། དེ་ལྟར་མ་རྟོགས་པའི་འགྲོ་བ་རྣམས་ལ་ཚད་མེད་པའི་སྙིང་རྗེ་ཟེར་ཡ་དེ་ཁོ་རང་བཞིན་གྱིས་སྐྱེ་ཡོང་གི་འདུག་མ་གཏོགས། ཨ་ཁ་སྙིང་རྗེ་དེ་འདྲའི་ཐབས་སྡུག་ག་ལ་ཟེར་ལབ་མི་དགོས་པ་རེད་བ། ཁོ་སྙིང་རྗེ་ག་རེ་ཟེར་ན། སྟོང་ཉིད་རྟོགས་པའི་བློ། རྟེན་ཅིང་འབྲེལ་བར་འབྱུང་བ་རྟོགས་པའི་གི་བློ་གྲོས་མཐུ་ཐོགས་པ་མེད་པའི་གི་ཐོག་ནས་སྙིང་རྗེ་འདྲེན་ཡོང་དུས། ཡང་དག་པའི་ལྟ་བ་གིས་དེ་ནི་བྱམས་པ་དང་སྙིང་རྗེ་འདྲེན་ཐུབ་ཀྱི་འདུག་བ།